ཨོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡིན་རོ། ཨ་ནི་ད་རེས་བི་ཌི་ཡོ་དེ་ད་ང་ཚོ་དེ་ཐམ་ནེལ་ལ་ཕལ་ཆེར་ད་ཧ་གོ་ཡོད། ང་ཚོ་དེ་བདེ་སྐྱིད་གླིང་ཉེ་འགྲམ་ལ་ཡ། ཨ་ནི་ཁང་པ། ད་2BHK་ཅིག་ཚོ་གཉིས་ཡོད། གཉིས་ཡོད་རོ། ཨ་ནི་དེ་ཁང་པ། ཊོ་ཊལ་ཁང་པ་དྲུག་ཡོད་རེད། དྲུག་ནས་ད་ཕལ་ཆེར་གཉིས་ལྷག་ཞིག་རོ། འདི་ངས་ཁྱེད་ཚོ་ལ་ཡ་སྟོན་དགོས་བསམས། འདི་གོང་ཚད་འགྲོ་དུས་ངས་མཐའ་མ་ལ་ཞུ་རོ། ཨ་ནི་སྤྱིར་བཏང་ཁང་པ་ཡག་པོ་འདུག་2BHK་རེད་ཤག་ཨ་ནི་ཁང་པ་རྒྱུ་ཆ་ཡག་པོ་བཏང་ཡོད་ལབ་ཀྱི་འདུག་ཨ་ནི་སྦྱིན་བདག་བོད་པ་རེད་ལོ། ཨ་ནི་ཁྱེད་ང་ལ་འབྲེལ་བ་བྱེད་འགྲིག་རེད། ཡང་ན་སྦྱིན་བདག་གི་ཁ་པར་དགོས་ཀྱི་ཡོད་ན། ཡང་ང་ལ། ངའི་ཝ་ཊི་སེབ་འདི་ནས་ཡང་བཞག་གི་རེད་བ། འདི་ངའི་སྦྱིན་བདག་ཁ་བྱང་། ཁ་པར་ཨང་གྲངས་དགོས་ཀྱི་ཡོད་ནས། ངས་སྤྲད་ཆོག་ཡིན་ནའི་དེ་བི་ཌི་ཡོ་ནང་ལ་ང་བཞག་གི་མེད་ད་རེད་བ། ཡང་དེ་སྦྱིན་བདག་ལ་དཀའ་ངལ་འདུག་གསུང་གི་འདུག་ཡ་ཡ་ད་ངས་འདི་ཁང་པ་འདི་ཆགས་སྟངས་འགྲོ་དུས་ཆགས་ས་ག་བ་རེད། ཉེ་འགྲམ། གཡས་གཡོན་སྟོན་དགོས་རེད། འདི་ལམ་ཁ་མེན་སྒང་ལ་ཡོད་རེད་ཟེར་ཨ། མ་འདི་ནང་ད་ངའི་ནང་ན་ཡོད་ཨ། དེ་མ་ཕྱི་ལོགས་ལ་གཅིག་སྟོན་དགོས་འདི་མེན། དེ་མ་སྟོན་གྱི་རེད། དེ་ལམ་ཁ་ཞོར་དེ། ལམ་ཁ་མེན་བྱས། དེ་ནས་ཡང་ལམ་ཁ་ཡོད་དེ། འདི་ཡིས་ང་ཚོ་འབྲི་གུང་གི་ཨ་ནི་དགོན་པ་ལམ་ཁ་ལ་རེད། འདི་དེར་དོན་གཡས་གཡོན་ཡིན་ན་ཧ་གོ་རེད་དེ་ལས། དེ་ནས་ཡང་དེ་དགོན་པ་ཅིག་མཐོང་གི་རེད་དེ། དེ་ནས་མར་སླེབས་པ་དང་དེ་ཆ་སྙིང་རྗེ་པོ་ཆགས་ཡོད་དེ། ཁང་པ་དེ་བིལ་ཌིང་འདི་རེད། རྩེ་རྩེ་ལ་ཡ་སྦྱིན་བདག་ཡོད་རོ། དེ་མར་བྱས་ནས་ཐོག་ཁ་གསུམ་འདུག་ཨ། འདུག་བྱས་ནས་རོ། དེ་ཁང་པ་ཊོ་ཊལ་དྲུག་ཡོད་རེད། དྲུག་ནས་བཞི་འགྲིམ་ཚར། དེ་གཉིས་ཅིག་ལྷག་ཡོད། དེ་རྩེ་དེ་ལ་གཅིག་དང་། ཐོག་ས་གཉིས་པ་ལ་གཅིག་དང་ཐོག་ས་གསུམ་པ་ལ་གཅིག་གང་ལྟར་གཉིས་ཡོད་རེད། 2BHK་ངས་ནང་ལོགས་སྟོན་དགོས་ལོ། ཡ་ཡ་ཨ་ནི་སྒོ་ངའི་ཆེན་པོ་ཞེ་དྲག་མ་རེད་ཤག་རོ། ཨ་ནི་ནང་ལོགས་འདུག་དེ་གེ་ཊི་ནང་ལོགས་ཡར་འཛུལ། དེ་ཕྱི་ལོགས་ལ་ཨེ་འདྲ་འགྲོ་ཞོར་རེད། ཨ་ནི་ཡར་འཛུལ་ན་པར་ཀིང་ཡོད་རོ། དེ་གཅིག་ཟིན་ན་འདི་དྲན་པ་བྱེད་དེ། ཡང་ཚོང་ཁང་ཟིན་འདོད་ཡོད་ན་དེ་ཚོ་བར་ལ་ཚོང་ཁང་ཅིག་ཡོད་རེད། ད་དེ་མོ་ཊ་དེ་བཀག་ད། བིལ་ཌིང་གི་བར་ལ་ཡ་ཚོང་ཁང་ཅིག་ཡོད། ཚོང་ཁང་དེ་གལ་སྲིད་ཁང་པའི་ཆ་ལ་ཟིན་ན་དེ་གོང་ཁེ་པོ་བཏང་གི་ལབ་ཀྱི་འདུག་ཚོང་ཁང་ཆེན་པོ་ཡག་པོ་འདུག་ཀི་ར་ཡི་བཏང་པ་ཡིན་ནའི་ཁོ་དངུལ་ཁྲལ་ཕྲན་བུ་ཅིག་རག་ས་རེད། འདི་ཚོང་ཁང་འདི་ཀི་ར་ཡི་བཏང་པ་ཡིན་ན་འགྲིག་ས་རེད། ཅིག་ཟིན་ན་ད་གཏིང་རིང་པོ་ཡག་པོ་འདུག་ཡ་ཡ་ད་འདི་ཁང་པའི་ཆ་ལ་ཟིན་ན་གོང་ཁེ་པོ་བཏང་གི་ལབ་ཀྱི་འདུག་གོང་ཚད་དེ་ངས་ཞུ་གོ་ལ་ཡ་གལ་སྲིད་འདོད་པ་ཡིན་ན། ང་ལ་སྐད་ཆ་དྲིས་འགྲིག་གི་རེད། ཚོང་ཁང་ཀི་ར་ཡི་བཏང་པ་ཡིན་ན་འདི་མིན་ལམ་ཁ་འགྲོ་ཞིག་གང་རེད་ཤག་དེ་ནི་ཡ། རི་གི་སྒང་ལ་དེང་སང་མི་དེ་ཉར་མཁན་དེ་ནི་མང་པོ་ཡི་ཕཱམ་ཧའུ་སི་བཟོས་འདུག་ཨ། འདི་བྱས་ནས་ནང་ལོགས་འཛུལ་རོ། ནང་ལོགས་དེ་པར་ཀིང་དེ་བྱས་ཚོང་ཁང་དེ་འདིར་དེ། འདི་གི་ད་གིན་ཕ་ནས་སྒོ་བརྒྱབ་འདུག་ཚོང་ཁང་དེ་ཡང་གཏིང་རིང་པོ་ཡོད། ཚོང་ཁང་བྱས་རོ། ཚོང་ཁང་ཚད་དང་དེ་ཚོ་ངས་ཞུ་གི་ལོ། འདི་མོ་ཊ་པར་ཀིང་རོ། མོ་ཊ་པར་ཀིང་ཡོད་པ་བྱས། འདི་ལིཕ་ཊི་འདུག་ལོ། འདི་ང་ཚོ་ཐོག་ས་གཉིས་པ་འདི་ལ་ངས་ཁང་པ་འདི་ངས་ཀྱང་སྟོན་གོ། དེ་ནས་མ་འདི་ས་ཆ་པར་ཀིང་ཆེན་པོ་འདུག་འདི་ནས་མ་སྟོང་པ་ཡག་པོ་འདུག་དེའི་མདུན་ལ་ཁྱང་ཁང་པ་རྒྱག་ས་མ་རེད། དེ་ནས་མ་ཡང་སྟེང་འདུག་འདི་བཞིན་ཁང་པ་རྒྱག་ཡ་མ་རེད་ཤག་གུ་ཡངས་པོ་ཡོང་ས་རེད། ཡ་ཡ་ནི་ང་ཚོ་ཐོག་ས་གཉིས་པ་དེ། ད་འདི་ང་ཚོ་ཐོག་ས་གཉིས་པ་དེ་ལ་བསྡད་ལས་སོ། འདི་ཁང་པ་གཉིས་བསྡད་འདུག་ཁང་པ་འདི་ཕལ་ཆེར་རྒྱ་གར་ཁང་པ་ཅིག་ཡིན་ས་རེད། ང་ཚོ་ཁང་པ་ཕར་ཕྱོགས་དེ་ལིཕ་གི་འགྲམ་ད་ག་རང་རེད་དོ། ད་གོང་ད་འདི་ངའི་མོ་བཱིལ་འདི་གང་ལྟར་མོ་བཱིལ་གྱི་ཤུཊ་བྱེད་ཀྱི་ཡོད་རེད་བ། དེ་བྱས་ནས། ཨེ་རི་ཡ་གང་ས་ཀ་བར་བྱེད་ཐུབ་མི་འདུག་བྱས་ཙང་ང་མདུན་ནས་སྟོན་ནས་བྱེད་ཀྱི་རེད་བ། ཡིན་ནའང་ངས་ད་དགོངས་འགལ་མེད་པ་ཞིག་འདི་འདུག་ཟེར་ད་འདི་སྒོ་དེ་འདི་རེད་བ། ཁང་པ་ཕར་ཕྱོགས་དེ་ང་ཚོ་རྒྱ་གར་ཁང་པ་ཞིག་གི་ཡིན་ས་རེད། དེ་ཁ་ཐག་ཐག་འདུག་ང་ཚོ་ཁང་པ་འདི་འདི་རེད། འདི་ལིཕ་ད་ག་རང་འདུག་ལིཕ་ནས་མར་ཐོན་པ་དང་ཁང་པ་འདི་བྱས་རེད་བ། ང་ཚོ་ཁང་པ་འདི་ནང་ཚུད་ན་རེད་བ། འདུག་བྱས་འདི་ཧོལ་རེད། ཁོ་ད་ལྟ་འདི་གློག་སྤར་ཡོད་མ་རེད། འདི་གློག་མི་འདུག་ར། ཡིན་ནའི་གསལ་པོ་ཞུ་འདུག་རེད། འདི་དཀར་ཆ་ཡག་པོ་འདུག་དེ་ཕྱི་ལོགས་དེ། དེ་ནས་སྒོ་ཕྱེ་འདུག་ར་ཕྱི་ལོགས་དེ། ཨ་ནི་དེ་ང་ཚོ་འདི་ཐབ་ཚང་བྱས་ར། ཧོལ། ཧོལ་ནང་ལོགས་ལ་ཐབ་ཚང་ཆ་ལ་བྱས་ར། འདི་གསང་སྤྱོད་ཨེ་ཊེཆ། ཧོལ་ཀོ་མན་གསང་སྤྱོད་འདྲ་ཅིག་རེད་ཤག་ར། གསང་སྤྱོད་ཆེན་པོ་ཡག་པོ་འདུག་ད་ཀློག་མི་འདུག་གསང་སྤྱོད་ཡག་པོ་འདུག་འདི་ན་ཚིག་ཟིན་ན་ད་མཐོང་གི་ཡོད་ན་དགོངས་འགལ་མེད་པ་ཞིག་འདི་གསང་སྤྱོད་བྱས་ར། གསང་སྤྱོད་ཁྲུས་ཁང་། འདི་ཧོལ་དེ་ཆེན་པོ་འདུག་ཧོལ་འདི་བྱས་ཨ་ནི་ཡིན་རེད། ང་ཚོ་2BHK་ར། འདི་ཁང་པ་གཉིས། འདི་ནང་ལོགས་རུམ་གཉིས་འདིར་འདི་གཅིག་ཟིན་ན་ངོ་འདུག་འདི་དང་སྒོ་གཉིས་དེ་དང་གཅིག་འདི་གཅིག་འདི་ར། རུམ་འདི་གཅིག་ཟིན་ན་འདི་འཇུག་དང་། རུམ་དང་པོ་འདི་འདི་བྱེད་ར། རུམ་འདི་ད་གསང་སྤྱོད་ཆ་ལ་ཡོད་པ་འདི་རེད་ད། དེ་ལས་གསང་སྤྱོད་ཁྲུས་ཁང་གསང་སྤྱོད་ཨེ་ཊེཆ་འདུག་ར། ཁང་པ་སའི་ཛི་ཨོ་ཆེན་པོ་འདུག་ངས་འདུག་ཚད་ཏག་ཏག་ཞིག་ང་ཤེས་མ་སོང་ང་ལབ་མ་སོང་ར། ཡིན་མིན་འདུག་ལྟ་ན་10་དང་8་འགྲོ་གི་ཡོད་ས་རེད། 8 by 10་འགྲོ་གི་ཡོད་ས་རེད། འདི་གསང་སྤྱོད་འདི་བྱེད་ར། གསང་སྤྱོད་ཨེ་ཊེཆ་བྱས། འདི་ཕྱི་ལོགས་ལ་ཐོན་ས་དེ། དེ་སྒོ་ཞིག་འདུག་འདི་ཕྱི་ལོགས་ལ་མར་ཊེ་རེ་སི་ལ་ཐོན་ས་མར་འདུག་ཅིག་མར་ཟིན་ན་འདུག་ར། དེ་ནི་མར་བྱས། འདི་ཕྱི་ལོགས་ལ་མར་ཐོན་ས་ཅིག་ར། འདི་ཕྱི་ལོགས་ལ་འདི་བྱས། འདི་ལ་གཅིག་འདུག་འདི་ང་ཚོ་ཨ་ད་ང་ཨ་ད་ཐོན་སོང་ཨ། འདི་བྱས་འདི་ལ་ཡང་ཁང་པ་གཉིས་པ་འདི་སྒོ་ཕྱི་ལོགས་ནས་མར་ཐོན་ས་སྒོ་འདི་རེད་ར། ཟིན་ན་འདི་ང་ཚོ་གཅིག་ཡར་འགྲོ། ཕ་གི་སྒོ་འདི་རེད་ད་ར། འདི་ཕྱི་ལོགས་ནས་མར་ཐོན་ས་འདི་ར། འདི་ཕ་གི་ཚད་གཅིག་པ་འགྲོ་གི་རེད་ཤག་ཡིན་པ་ནི་དེ་ལ་ཁྲུས་ཁང་གསང་སྤྱོད་ཡོད་མི་འདུག་ཁྲུས་ཁང་གསང་སྤྱོད་ཕ་གི་ཀོ་མན་བྱེད་ར། འདི་དེ། དེ་ནི་མར་ཐོན་ན། དེ་ལ་ཊེ་རེ་སི། ཞུ་ནས་མི་འདུག་གོ་དེ་དེ་ས་དེ་འདུག་འདི་རྒྱབ་ལོགས་རི་དེ་ཞིག་འདུག་རི་དེ་གང་ཚང་ཅིག་མ་སུ་རི་རི་རེད་ད། དེ་ནས་ཡང་སིན་ཡག་པོ་འདུག་དེ་སིན་ཡག་པོ་འདུག་འདིར་ཅིག་སིན་ན་ངས་ཕ་ཁ་པར་ལ་འདི་ཚང་མ་མ་སུ་རི་རི་རེད། ཕ་གི་ལ་ཡང་འདི་ཡོད་ཅིག་སིན་ན། གཟིགས་རེད། དེ་ལ་འདི་ཡོད་རེད་ང་ཚོ། འབྲི་གུང་གི་ཨ་ནེ་དགོན་པ། འབྲི་གུང་ཨ་ནེ་དགོན་པ་ཕ་གི་འདུག་ཨ། ཡ་ཡ་ཨ་ནི་འདི་འདྲ་རེད་ཤག་ཁང་པ་འདི་གོང་ཚད་ད་ད་ངས་གོང་ཚད་ལབ་ཡོད་མ་རེད། གོང་ཚད་ཞུས་པ་ཡིན་ན། གོང་ཚད་དེ་སྤྱིར་བཏང་ངས་ཨོ་རན་པོ་འདྲ་ཞིག་མཐོང་གི་འདུག་ད། འབུམ་55་གསུང་གི་འདུག་ར། འབུམ་55་ལབ་དུས་2BHK་ཅིག་ལ་སྤྱིར་བཏང་གི་ལྡེ་ར་ལྡུན་རེད། བདེ་སྐྱིད་གླིང་ཕྱོགས་ལ་གོང་ཨེ་འདྲ་འདྲ་ཞིག་རང་རེད། གོང་ཆེན་པོ་ཞེ་དྲག་རེད་བསམ་གི་མི་འདུག་ར། 55་ཏག་ཏག་རེད། ཏག་ཏག་རེད་བསམ་གི་འདུག་ཆེན་པོ་ཡང་མ་རེད། ཆུང་ཆུང་ཡང་ད་ཆུང་ཆུང་ཞུ་ད་དེ་རག་ཡ་མི་འདུག་དེ་ནི་ཡང་གོང་ཚད་ད་ག་རང་ད་ཆགས་ཚར་ར། ཡིན་མིན་ནི་འདི་གོང་ཚད་རན་པོ་འདུག་བསམ་གི་འདུག་བྱས་ཙང་ཨ་ནི་ཟིན་འདོད་ཡོད་པ་ཡིན་ན་ནི་ང་ལ་འབྲེལ་བ་གནང་རོགས་གནང་རོགས། ངའི་ནམ་བར་འདི་ཀོ་མེན་འདི་ཕར་སི་ཊི་ཀོ་མེན་འདི་ལ་ངས་པིན་བྱས་ནས་བཞག་གི་རོ། ཨ་ནི་ང་ལ་འབྲེལ་བ་གནང་འགྲིག་གི་རེད། ཨ་ནི་སྦྱིན་བདག་གི་ནམ་བར་དགོས་ཀྱི་ཡོད་ན་ངས་ཁྱེད་རང་ལ་བཏང་ཆོག་རོ། ཁ་ཐུག་སྐད་ཆ་བཤད་ནས་འགྲིག་གི་རེད། སྦྱིན་བདག་གི་ནམ་བར་ང་དེ་བཞག་གི་མེད། ང་སྒེར་ལ་བཏང་གི། བྱས་ཙང་ང་ལ་ངའི་ནམ་བར་བཞག་གི་ཡིན། དེ་རྙོག་དྲ་ཚ་བོ་ཡོད་རེད། ད་ང་ལ་འབྲེལ་བ་བྱས་ཨ་ནི་ངས་སྦྱིན་བདག་ནམ་བར་ཁྱེད་རང་ཕུལ་ན་ཕུལ་ཆོག་རོ། ཡ་ཡ་འདི་ད་ཁང་པ་འདི་གི་ད་གོང་ཚད་དང་ཁང་པ་འདི་གང་ཚང་ཞིག་ངས་བཏོན་ཡོད་རེད། ཡིན་ནའི་ད་ང་བསམ་ཚུལ་ཞིག་ཞུ་དགོས་བསམ་སོང་། ད་ངའི་བི་ཌི་ཡོ་འདི་ག་ཚོད་ཁྱབ་ཀྱི་ཡོད་མེད་ངས་ཤེས་ཀྱི་མེད། ཡིན་པ་ཡིན་ནའི་ད་ང་བསམ་ཚུལ་ཞིག་ཞུ་ན་བསམ་གྱི་འདུག་ག་ལ་ན་ང་ཁང་པ་ད་འདི་བཙོང་དེ་འདི་ཏིས་མང་པོ་འགྲོ་ཅིག་མཚམས་མཚམས་མི་མང་པོ་ཅིག་གིས་ཁང་པ་སྟོན་དང་ལབ་ཡ་དང་། མང་པོ་ཅིག་གིས་ཁང་པ་ང་ལ་ཡོད་འདི་བཙོང་རོགས་བྱེད་དང་ས་བཙོང་རོགས་བྱེད་དང་ད་མང་པོ་ཡོང་གི་འདུག་ར། འདི་ཚང་མ་ཅིག་ང་བི་ཌི་ཡོ་བཟོ་ཐུབ་མ་རེད་བ། འདི་བཞིན་ངའི་བསམ་ཚུལ་ཅིག་འདི་ཁྱེད་རང་ཚོ་ལ་ཁེ་ཕན་ཡོང་གི་རེད་བསམ་གི་འདུག་ར། ང་ལ་ལས་སླ་པོ་ཡོང་གི་རེད་བ། ངས་ཝ་ཊི་སེབ་གུ་རུབ་འདྲ་ཅིག་བཟོ་དགོས་བསམ་གི་འདུག་བ། འདི་ནང་ལོགས་ངའི་ནམ་བར་བར་ཡོད་རེད་བ། ང་ལ་འབྲེལ་བ་གནང་རོགས་གནང་འདུག་ར། ང་ལ་ཝ་ཊི་སེབ་I am in འདྲ་ཅིག་བྲིས་འདུག་ར། ང་ལ་ཝ་ཊི་སེབ་ལ་བྱས་ཙང་ང་ཝ་ཊི་སེབ་གུ་རུབ་ཀོ་མུ་ནི་ཊི་ཅིག་བཟོ་འདོད་འདུག་ར། འདི་ནང་ལོགས་ལ་ཡ་ནི་ང་ཚོ་ཁང་པ་ཡོད་ས་ཡོད་དེ་འདྲའི་བཙོང་ཡ་དེ་འདྲའི་སླེབས་པ་ཡིན་ན། ངས་ཝ་ཊི་སེབ་འདི་ནང་ལོགས་ལ་བཏང་བཞག་གི་རེད་བ། ཁྱེད་ཚོ་ཝ་ཊི་སེབ་གུ་རུབ་འདི་ནང་ལོགས་ལ་འཛུལ་འདོད་ཡོད་པ་ཡིན་ན་ད་འདི་ནང་ལོགས་ལ་བཀྲ་ཤིས་ལེགས་དང་དེ་འདྲའི་བཏང་ཡས་མེད་པ་ང་བཀག་བཞག་གི་རེད་བ། ངེད་ཀྱིས་ག་རེ་བླུགས་པ་མ་གཏོགས་ཅིག་ཁྱེད་ཚོ་བཀའ་མོལ་གསུང་ཡས་ཡོད་མ་རེད། མང་པོ་ཅིག་ཝ་ཊི་སེབ་གུ་རུབ་མང་པོ་ནང་འཛུལ་ཡས་དེ་ཅག་སུན་པོ་བྱེད་ཀྱི་འདུག་མི་ཚོ་བཀྲ་ཤིས་བདེ་ལེགས། ཁམས་བཟང་། དེ་འདྲས་བཏང་བསྡད་འདུག་དེ་བྱས་འདི་ནང་ལོགས་ལ་ཡང་མི་གཞན་པ་བཏང་ཡ་ཡོད་མ་རེད། ངེད་ཀྱིས་དེ་ནས་ཡང་ཅ་ལག་དེ་འདྲས་ཞུས་ནས་མི་འདུག་གང་ལྟར་ས་དང་དེ་འདྲས་ཁང་པ་དེ་འདྲས་ཡོད་ན་བཏང་གི་རེད་བ། ཁྱེད་ཚོ་ཡིན་གཅིག་མིན་གཅིག་དེ་ངའི་གུ་རུབ་འདི་ནང་ལ་འཛུལ་ཡིན། ཁང་པ་ཉོ་ཡིན། ཡིན་གཅིག་མིན་གཅིག་འཛུལ་བ་ཙམ་གྱིས་ཉོ་དགོས་ཡ་ཁྱབ་ཀྱི་མ་རེད་བ། སོ་སོ་གི་འཆར་གཞི་འདྲ་བརྗོད་པ་ཡིན་ན་འདྲ། ཡང་ནམ་རྒྱུན་དེ་སྒང་ལ་དོ་སྣང་སྤྲད་དེ་ཡིན། ཝ་ཊི་སེབ་ནང་ལོགས་ལ་འཛུལ་འདོད་ཡོད་པ་ཡིན་ན། ཨ་ནི་ངའི་ཝ་ཊི་སེབ་ངའི་ཕོན་ནམ་བར་འོག་ལ་བཞག་གི་རེད་བ། ད་པིན་ཀོ་མེན་ཊི་འདི་ནང་ལོགས་ལ་ང་ལ་འབྲེལ་བ་བྱས་ནས་ཨ་ནི་ཁྱེད་རང་ང་ལ་ལབ་དང་། ང་གུ་རུབ་ནང་འཛུལ་གྱི་ཡིན་ལབ་ན། ཨ་ནི་ངས་བཏང་གི་རེད་བ། ད་ང་འདི་ནས་མང་པོ་བྱུང་། ད་དེ་ཁང་པ་གཅིག་ད་འདི་ད་ཁང་པ་ཆེན་པོ་འདུག་ང་སང་ཉིན་ནས་གཅིག་བྱས་ན་བི་ཌིའོ་བཟོ་གི་རེད་བ། ཁང་པ་ཆེན་པོ་འདུག་ས་ཆེན་པོ་འདུག་ཀོ་རོར་2་གྱི་རེད་ཤག་ནི། ས་སྟོང་པ་ཆེན་པོ་ཞིག་འདུག་ཀྱང་ཡང་ཟིན་འདོད་ཡོད་པ་ན་ད་ངས་དེ་ཞོར་དུ་བི་ཌིའོ་མ་བཟོས་སྔོན་ངས་འདི་ལབ་བཞག་ཡོད་ར། ཕ་གི་ལ་གཅིག་འདུག་འདི་ནང་བཞིན་ཅིག་ཁང་པ་ཆུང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 ་ཕ་ལེཊ་རེད། ཨ་ནི་ས་རེད། ཨ་ནི་དེ་འདྲའི་དགོས་ཀྱི་ཡོད་ན་ནི་ང་ལ་འབྲེལ་བ་བྱས་འགྲིག་གི་རེད། ངས་ཝ་ཊི་སེབ་ནང་ལོགས་ལ་བཏང་གི་རེད་བ། འདི་འདྲ་ཅིག་ཡིན། ཨ་ནི་ཡིན་གཅིག་མིན་གཅིག་ང་ལ་འབྲེལ་བ་བྱེད་རོགས། ཁྱེད་ཚོ་ཡིན་གཅིག་མིན་གཅིག་འདི་ཝ་ཊི་སེབ་ནང་འཛུལ་བ་ཙམ་གྱིས་ཉོ་ཡིན་ཁྱབ་དགོས་ཀྱི་ཡོད་མ་རེད། སྤྱིར་བཏང་ས་གི་དེ་འདྲའི་དོ་སྣང་ཡོད་པ་དང་། དེ་འདྲ་ཡོད་པ་ན་ང་ལ་འབྲེལ་བ་བྱེད་ཤོག་ང་ཀོ་མུ་ནི་ཊི་ཅིག་བཟོ་དགོས་བསམ་གྱི་འདུག་ཨ་ནི་འདི་བདེ་སྐྱིད་གླིང་གཅིག་པོ་མ་རེད། ལྡེ་ར་ལྡུན་ཡོངས་རྫོགས་ལ་ཡ་གལ་སྲིད་ཁྱེད་རང་ཁང་པ་རེད། ས་དེ་འདྲ་ཉོ་འདོད་ཡོད་པ་ན། ང་ཚོ་ད་ང་གཅིག་པོ་མ་རེད། ང་ཚོ་རོགས་པ་གཉིས་གསུམ་ཅིག་ཡོད་རེད་བ། ང་ཚོ་ནམ་རྒྱུན་འདི་ག་ལ་ཏིས་ལས་ཀ་བྱེད་བསྡད་དུས་ཁྱེད་ཚོ་ལ་ཅིག་གི་ལས་སླ་ཡོང་གི་རེད་བ། དེ་བྱས་ནས་དེ་མ་ཡིན་པའི་གི་ནི་སྐད་ཆ་ག་རེ་བཤད་དགོས་ནས་ང་ཚོ་ལ་སྒེར་ལ་སྐད་ཆ་བཤད་ནས་འགྲིག་གི་རེད་བ། ཡ་ཡ་ནི་གུ་རུབ་ནང་ལོགས་འཛུལ་གནང་གནང་ར། ངས་ཀྱི་ཝ་ཊི་སེབ་དེ་འོག་ལ་བཞག་གི། ང་ལ་འབྲེལ་བ་བྱས་ཏེ་ང་གུ་རུབ་ནང་བླུག་རོགས་བྱེད་གསུངས་དེ་རེད་བ། གུ་རུབ་བཟོ་གི་ཡིན། ཡ་ཡ། ཁང་པ་དེ་འདྲ་རེད། ད་ཕའི་ནལ་དེ་ལ་ངས་ཁང་པ་རུམ་འདི་གཅིག་སྟོན་ར། འདི་རུམ་གཉིས་པ་དེ་རེད། དེ་ལ་གསང་སྤྱོད་མེད་པ་དེ་རེད་ར། ཆེན་པོ་འདུག་ནི་རྒྱུ་ཆ་ཡག་པོ་ཡོད་གསུང་གི་འདུག་ར། ཁང་བདག་གིས། འདི་བྱས། འདི་ཧོལ་བྱས། དེ་ཀི་ཅན་བྱས། ཀི་ཅན་ཚང་མ་དེ་གྲ་སྒྲིག་འགྲོ་བྱེད་ས་དེ་ཅིམ་ནི་དེ་འདུག་དེ་ཚང་མ་འགྲོ་བྱེད་འདུག་དེ་ཅ་ལག་སི་ཊོ་རེཇ་ཚང་མ་དེ་འདུག་ཨ་ནི་ཁང་པ་གཉིས་པ་དེ་འདི་རེད་དེ། ཁང་པ་གཉིས་པ་དེ་འདི་བྱས། ཕའི་ནལ་ཅིག་ཊུར་བྱེད་ཀྱི་འདུག་ར། འདི་གསང་སྤྱོད་བྱས། འདི་ང་ཚོ་མེན་གེ་ཊི་སྒོ་དེ་བྱས། མར་ཐོན་པ་དང་དེ་ནས་ཡར་ཐོག་ས་གསུམ་པ་འགྲོ་ས་རེད། མར་ཐོན་པ་དང་དེ་ལིཕ་བྱས། ལིཕ་ནས་ཡར་འཛུལ་བ་དང་ཁྱེད་རང་ནང་བྱས། ཡ་ཡ་ནི་ད་ག་རང་འགྲོ་བྱེད། ཡ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨ་ནི་མྱུར་དུ་མཇལ་ཡོང་། ཡང་བི་ཌིའོ་གཞན་པ་ཞིག་སྒང་ལ་རོ། ཡ་ཡ། བཀྲ་ཤིས་བདེ་ལེགས།